བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཀུ་ཤལ་ན་གར་ཕྱོགས་ལ་ཀོ་པ་ཟེར་མཁན་ས་ཆ་ཞིག་འདུག་འོ་དེ་ལ་ཆུ་རྐྱལ་ག་འགྲོ་སུ་འགྲོ་བསྡད་ཡོད། ཕ་གིར་སླེབས་པ་དང་ས་གནས་ག་འདྲས་ཞིག་ཡོད་མེད་ཆ་ཚང་རྣམ་པ་ཚོ་ལ་འགྲེལ་བཤད་ཞུ་གི་ཞུ་གི་བྱེད་ཀྱི་ཡིན། ཚང་མས་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ། ཕེབས་ཤོག་ཕེབས་ཤོག་ད་ང་ཚོ་ཆུ་རྐྱལ་སའི་ལམ་ཁ་ཅིག་སླེབས་སོང་། ད་སླེབས་འགྲོ་འདུག་ ད་ང་ཚོ་ཆུ་རྐྱལ་བ་བྱེད་པ་ལ་ཨ་ལ་དང་པོ་ཊི་ཀེ་ཊི་བཏོག་ག་འགྲོ་བསྡད་ཡོད། ཕྱག་འཁྱེར་བཏོག་ག་འགྲོ་བསྡད་ཡོད། ད་དེ་ཁོང་ཚོ་བཏོག་བསྡད་པའི་སྐབས་རེད་ཤག་ཨོ་ཡ། འགྲོ་ཐེངས་རེ། མི་རྒན་པ་ལ་ར་སྒོར་མོ་200་བྱས་ར། སྤུ་གུ་ལ་150་ཆུ་རྐྱལ་ར། ཨ་ལེ། མི་རྒན་པ་ལ་ཡིན་ན་སྒོར་མོ་200་བྱས། གཙང་མ་དེ། སྤུ་གུ་ལ་ཡ་150་རེད་ཤག་ཆུ་རྐྱལ་ས་གི་ལྗོངས་འདི་བསྡད་འདུག་བ། དེ་ནང་འདིར་འགྲོ་ཡ་རེད། འདིར་འགྲོ་ཡ། ཡང་ཆ་ཚང་མཐོང་འདུག་བ། འདི་ག་ཚོད་རྒྱལ་ཁའི་འགྲོ་རེད་ཤག་ད་ལྟ་མི་ཆ་མང་པོ་མེད་ན། མི་མང་པོ་སླེབས་པ་ཡིན་ན་ཆུ་ཚོད་1་ལ་ཡ་སྒོར་མོ། མི་རྒན་པ་སྒོར་མོ་200་བྱས། སྤུ་གུ་ལ་ཡ་སྒོར་མོ་150་འདུག་སེ་རེད་ཤག་ཞུ་ཡ་ཡིན་དོ། འདི་འདི་མི་ཏོ། ཁྱོད་བ་ཅིག་གི་འདི་མ་ར་ཅན་ཤེས། ཕྱི་ལོགས་ཡུལ་ལྗོངས་ནི་འདི་འདྲ་རེད་འདུག་ད་ལྟ་ཆུ་རྐྱལ་སའི་གི་ཕྱི་ལོགས་ཡུལ་ལྗོངས་འདྲ་ཟེར་ར། འདི་འདི་འདྲ་ཞིག་འདུག་ཞུ་ཡ་ཡིན། ཚེ་རིང་། ད་ཁོང་ཆུ་རྐྱལ་འགྲོ་བར་ད། འདི་ཐང་འདི་ཆེན་པོ་ད་ཆེན་པོ་ད། མཉམ་དུ་རེད་ད་སྐོར་ཅིག་དཔེ་འདྲ་ཞིག་འདུག་ད་དེ་ལ་ཡ་ནི་བེད་མིན་ཊོན་རྩེ་ནས་འདུག་བྱ་སྒྲོ། ཐིག་ཚད་ཆ་ཚང་འཐེན་ས་འདུག་བ། སྦག་སྦག་རིས་རྒྱུ་བ་ཡིན་ན་དེ་ལ་བཞག་ས་འདུག་ད་ཕྱི་ལོགས་ནས་གྲྭ་པ་འདི་འདྲའི་རྒྱ་གར་མང་པོ་ཞིག་སླེབས་བསྡད་ཤག་དེ་ཁོང་ཚོ་ང་ཚོ་མཉམ་དུ་དགེ་རྒན་རེད་ཞུ་ཡ་ཡིན། ད་འདིར་མར་འདུག་གིན་ད། ད་ཆུ་རྐྱལ་ས་གོ་དེ་རེད། འདི་ཆར་མར་འགྲོ་འདུག་ཡེ་འདུག་ཨ། ཡིན་མདོག་ཁ་པོ་ཞེ་པོ་ཚོད་ཤག་ཕ་གི་ཟུར་དེ་ལ་ངལ་གསོ་རྒྱབ་ས་བྱས། ཨ་ནི་ཕ་གི་གཅིག་འདུག་ཨ། ཕ་གི་སྤུ་གུ་ཆུང་ཆུང་རྐྱལ་ས་རེད། ཟུར་དེར་དུག་ལོག་བརྗེས་ཏེ་བསྡད་ས་ཕ་གི་འདུག་ཨ། དེ་ནས་ཕ་ནས་ཚུར་ཡོང་བྱས། འདི་འདིར་ཤག་བུ་མོ་ཚོའི་གསང་སྤྱོད་བྱས། འདི་ཕྱོགས་འདི་བུའི་གསང་སྤྱོད་རེད་ཤག་ད་མི་རྒན་པ་རྐྱལ་ས་འདིར་ཤག་ཕ་ཕྱོགས་ཟུར་ལ་ངལ་གསོ་བརྒྱབ་ནས་བསྡད་ས་འདུག་ལྷོད་ལྷོད་བྱས་ནས། ཆུ་རྐྱལ་ས་འདི་རྒྱབ་ཕྱོགས་ནས་འདུག་ཕྱི་ལོགས་ལ་ཐོན་བྱས་འདུག་པར་བརྒྱབ་པ་ཡིན་ན། བརྙན་ཅིག་ལེན་པ་ཡིན་ན། འདི་འདྲའི་ཞིག་འདུག་ཞུ་ཡ་ཡིན། བརྙན་ཚང་མ་ལ་ཡ་སྦྱང་དེ་ངེས་བྱས། འདི་དཀྱིལ་དེ་ལ་ཆུ་རྐྱལ་ས་དེ་ཆགས་བསྡད་ཤག་ད་ལྟ་ང་ཚོ་ཆུ་རྐྱལ་ག་སླེབས་སའི་གི་མིང་འདི་འདིར་ཤག Coke Maharaja Resort and Spa ཟེར་འདུག་འདི་ན་ཆ་ཚང་ཚང་ཞིག་འདི་ཆ་ཚང་འདུག་སྟེ། ན་མོ་ཚོ་རེ་རེ་རེ་ཤེས་རྒྱ་མོ་བྱས་ཟེར་ད། འདི་གའི་ཆ་ཚང་ཅིག་ཁོ་རང་ཚོ་གི་གོ་སྒྲིག་ཞུ་དགོས་རེད་འདུག་ལབ་ཀྱི་འདུག་མ་འོངས་པར་འདི་བ་ཕེབས་པ་བྱས་ན། འདི་ལ་བཀའ་འདྲི་གནང་ན་འགྲིག་འདུག་ཨ། Coke Maharaja Resort and Spa ཟེར་འདུག་སེང་གེ་ད། ཡ་ཅི་སེང་གེ་ཁོ་ལ་གྱོན་བཅུག་ཡ་ཟེ། ལོ། སེང་གེ་ད། མི་རྒན་པ་རྒས་ས་དེ་ཕལ་ཆེར་གཏིང་ཚད་བརྩིས་ན་ཕལ་ཆེར་ཕུཊ་4་ཙམ་ཡོད་པ་འདྲ་འདུག་ཕ་གི་སྤུ་ཆུང་རྒས་ས་ཞིག་འདུག་དེ་ཕལ་ཆེར་ཕུཊ་2་ཟིན་ས་རེད། འོ་དེ་འདྲ་ཞིག་འདུག་ད་དེ་རིང་ཆུ་རྐྱལ་མཁན་ཡག་རྩེ་སླེབས་ཤག་ཕྱི་ལོགས་ལ་སྒུག་བསྡད་མཁན་མང་པོ་ཞེ་དྲག་འདུག་ད་དེ་ཚེ་བརྟན་དང་ཚེ་བརྟན་གྱི་ཨ་ནེ་གཉིས་ཆུ་རྐྱལ་མགྱོགས་སོང་བྱས་ཏེ། Three. དཔེ་ཡག་པོ་རྐྱལ་སོང་། དཔེ་ཡག་པོ་རྐྱལ་སོང་། ཆུ་རྐྱལ་ས་འདི་གི་མཐའ་འཁོར་ཚང་མ་རྩི་ཤིང་འདིར་བཞག་རྩི་ཤིང་འདིའི་མིང་ལ་ཡ་ཨིན་སྐད་ཐོག་ནས་ཨ་རི་ཀ་པམ་ཟེར་གྱི་འདུག་བ། བོད་སྐད་ཐོག་ནས་འདི་ལ་ཡ་བུ་ཡུག་སྡོང་པོ་ཟེར་གྱི་འདུག་སུ་པ་རི་འདྲ་བོ་འདྲ་ཞིག་འདུག་སུ་པ་རི་ལ་ནས་འགྲིག་མི་འགྲོ། ཡིན་ཡང་བུ་ཡུག་སྡོང་པོ་རེད་ཤག་འདི་གི་དཀྱིལ་ལ་ཡ། ཆུ་རྐྱལ་ས་དེ་ཆགས་བསྡད་ཤག་དེ་ནས་ཕར་རྒྱབ་ཕྱོགས་ལ་ཕྱིན་པ་ཡིན་ན་རྩི་ཤིང་སྡོང་པོ་དེ་འདྲ་བེ་ཏའི་སྡོང་པོ་དེ་ཞེ་པོ་ཁེངས་བསྡད་ཤག་འབྲས་བུ་དང་མ་སོན་སྨིན་བསྡད་པའི་དུས་ཚོད་སྐབས་ལ་ཡིན་ས་རེད། བེ་ཏའི་སྡོང་པོ་མང་པོ་ཞེ་པོ་ཅིག་འདུག་ཁོར་ཡུག་ཡག་པོ་ཞེ་དྲག་འདུག་ཝའོ། ཐོབ་པའི་གེ་སེ། One, two, གཉིས། གསུམ། སྐོར་ཐེངས་གཉིས་པ་དེ་འགྲོ་བར་ད་རའུན་གཉིས་པ། རྒྱག་སོང་། གཅིག་གཉིས། གསུམ། ཨ་མ་ཚ་པོ་དཔེ་རྒྱག་སོང་། ཨ་མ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 ། དེ་རོ་ཨ་ད། ད་དེ་ལ་ཡ་སྡིངས་ཆ་ཞིག་འདུག་སྡིངས་ཆ་དེའི་སྒང་ལ་ཡ། སྐབས་རེ་སྐབས་རེ་ཁོང་ཚོའི་གི་དུས་དྲན་དང་འབྲེལ་བའི་དེ་འདྲའི་གི་མཛད་སྒོ་དེ་འདྲ་དེའི་སྒང་ལ་ཡ་ནི་ཁོང་ཚོས་དེ་ཞིག་ཡོད་ས་རེད། གོ་སྒྲིག་ཞུ་ཡོད་ས་རེད། དེ་ནས་གཞན་ན་དེ་འདྲའི་ཡང་གོ་སྒྲིག་ཞུ་དགོས་ས་རེད། མཚན་ཚོགས་ཚོགས་ཡ་སོགས་པ་ཡོད་རེད་བ། དེ་འདྲ་ཁ་སང་གློག་གི་མཐུན་རྐྱེན་ཚོགས་པ་ཆ་ཚང་ཞིག་རང་འགྲིག་ཏུ་སྒར་བཞག་བཞག་དེ་ནས་འདི་རྒྱབ་ནས་འདུག་ཕྱིན་པ་ཡིན་ན། སྡིངས་ཆ་འདི་རྒྱབ་ལ་ཡ་དེ་འདྲ་ཞིག་འདུག་འདི་ཆ་ཚང་ཁོང་ཚོའི་གི་འདིར་བཞག་མགྲོན་ཁང་། མགྲོན་ཁང་དཔེ་མི་སྲིད་ཁོར་ཡུག་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། འདི་ཆ་ཚང་མགྲོན་ཁང་རེད་ཤག་མགྲོན་ཁང་འདི་གི་མདུན་ལ་ཡང་ལྡུམ་ར་དེ་འདྲ་ཞིག་འདུག་དེ་འདྲའི་འདུག་རྒྱབ་ལ་ཡ། སྡིངས་ཆའི་རྒྱབ་ལ་ཡ། ལྡུམ་རའི་ཚལ་དེ་འདྲའི་ཞིག་འདུག་སྤྲོ་མདོག་ཁ་པོ་བཟོས་ཤག་ཨ་ནི་འདི་ཕ་གིའི་རྒྱབ་ལ་སེམས་ཅན་གྱི་འབུར་གཟུགས་ཡོད་ཤག་ར། དེ་རྒྱབ་དེ་ཆ་ཚང་འདིར་མགྲོན་ཁང་རེད། ལགས་སེ་དེ་འདྲ་ཞིག་འདུག་ཞུ་ཡིན། རྣམ་པ་ཚོ་རྗེས་མ་འདི་བ་ལ་ཡང་མགྲོན་ཁང་ཡང་གཡར་ཡས་འདུག་ཞུ་ཡིན་འདུག་སྡིངས་ཆའི་ཟུར་ཆ་འདུག་བལྟས་པ་ཡིན་ན། འདི་ཆ་ཚང་མགྲོན་ཁང་ཤག་འོང་མགྲོན་ཁང་རེད་ཤག་ད་འགའ་ཤས་མ་གིར་ཆུ་བརྒལ་ནས་མ་གིར་ཆ་ཚང་ཚར་ཡིན་ཟེར། ད་ཁོང་ཚོ་ཆུ་བརྒལ་ཏེ་ཕྱི་ལོགས་ཐོན་བསྡད་ཤག་ད་ང་ཚོ་དེ་ནས་མར་ད་ཆུ་བརྒལ་ཡག་གི་ལས་དོན་ཚར་འགྲོ་བ་ཡིན་འདུག་ཆུ་ཚོད་ག་རེ་ང་། འདི་ག་རེ་པི་ཙ་རེད། པི་ཙ་ཞིག་ནོར་གི་འདུག་ད་ཅི་ཀིན་ཝིང་སི་བྱས། དེ་ནས་ཕ་རེན་ཆི་ཕ་རའི་སི་བྱས། དེ་ནས་ག་རེ། ཨ་མུལ་ཀོག་ཞིག་ང་ཤ། ཨ་མུལ་ཀོག་མ་ར་ག་རེ། ཨ་མུལ་ཀུལ། འདི་ག་རེ། ཆིས་པི་ཙ། པི་ཙ་རེད། ཨོ་མཉེས་པོ་གནང་གོ་མཉེས་པོ་གནང་གོ། ད་དེ་རིང་ང་ཚོ་ཆུ་བརྒལ་ཡག་གི་ལེ་ཚན་འདི་དེ་ནས་འདྲ་བོ་ཞིག་ལ་མཚམས་བཞག་ཡིན། འགྲེལ་བཤད་ག་རེ་ཡིན་པ་དེ་གི་ད་ཆུ་བརྒལ་སའི་གི་མིང་བྱང་འབྱོར་བ་ཀོག་མ་ར་ཇ་ཟེར་འདུག་རྣམ་པ་ཚོ་རྗེས་མ་ཕེབས་པ་ཡིན་ན་འདི་ལ་འབྲེལ་བ་གནང་རོགས་གནང་འདུག་སེ་ཞུ་ཡ་ཡིན། ཨ་ནི་འདི་གི་གནད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་འགྲེལ་བཤད་ཐུང་ཐུང་ཞུ་ཡ་དེ་དེ་འདྲ་ཞིག་ལ་མཚམས་བཞག་ཡ་ཡིན། རྣམ་པ་ཚོ་སྤྲོ་པོ་ཞེ་དྲག་བྱུང་ཡོད་ན། བརྙན་ཐུང་མགོ་ནས་གཞུག་བར་ཡག་པོ་བྱས་ནས་གཟིགས་རོགས་གནང་། འདི་ནང་བཞིན་གྱི་མི་ལ་ཡང་བརྒྱུད་སྐུར་གནང་རོགས་གནང་། གཙོ་བོ་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རའིབ་ཡིན་གནང་རོགས་གནང་། ང་ཚོ་རྗེས་མའི་རིམ་པའི་ནང་ལ་ཡང་མུ་མཐུད་ནས་བརྙན་ཐུང་ཡག་པོ་དེ་འདྲ་བཟོ་ཡ་ལ་ཏན་ཏན་ཁེ་ཕན་ཡོང་གི་འདུག་ཞུ་ཡ་ཡིན་འདུག་ལགས་སེ་ཐུགས་རྗེ་ཆེ། ཚང་མ་ལོ་ཅི་ཡག་པོ་གནང་གོ།